ཁམས་རྟའུ་རྫོང་ནི་ཀྲུང་གོའི་སྡོད་ཁང་རིག་གནས་ཀྱི་ཕ་ས་ཡིན་ལ། ས་འདི་ཡི་སྡོད་ཁང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་ཡང་འགྲོ་བ་མི་རྣམས་ཐོག་མར་ས་ཕུག་དང་བྲག་ཕུག་འོག་ཏུ་སྡོད་པ་ནས་རིམ་བཞིན་ས་རྡོས་བཟོས་པའི་ཁང་པ་ལས་ཤིང་། འཚོ་བའི་དགོས་མཁོ་ཇེ་ཆེར་སོང་བ་དང་བསྟུན་ནས་ཁང་མིག་གཅིག་གིས་མི་ཆོག་པར་མང་པོ་དང་ཐོག་བརྩེགས་གཅིག་ནས་གཉིས་གསུམ་བར་ཁང་པ་ཆེ་ཆུང་དང་རྣམ་པ་སོགས་སྣ་མང་ཅན་དུ་གྱུར། ཤིང་ལས་གྲུབ་པའི་རྟའུ་ཡི་བང་ཁང་ལ་ཁྱད་ཆོས་ཆེན་པོ་ཡོད་ཅིང་། ཁང་པའི་ཁ་བྱང་འཁོར་སྟངས་སོགས་རིག་གནས་ཀྱི་བཤད་སྲོལ་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་རྟའུ་རྫོང་དུ་སོང་ནས་རྟའུ་སྡོད་ཁང་རིག་གནས་ལ་རྒྱུས་ལོན་ཞིག་བྱས། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་ན་ཡོད། ད་དེ་རིང་ང་ཚོ་སྔར་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་གཙོ་གཞོན་པ་དགེ་རྒན་ཆེན་མོ་རྒྱ་མཚོ་ལགས་དང་། དེ་བཞིན་དུ་རྟའུ་ས་ཆའི་གི་རིག་གནས་ཆེད་མཁས་རྒན་རྒྱལ་མཚན་དང་མཉམ་དུ་ང་ཚོ་རྟའུ་ས་ཆའི་གི་ཁང་པ་གི་རིག་གནས་འདིའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྟའུ་ངོ་མ་ས་སྐྱིད་འདུག་གོ་རྒན། ངོ་མ་ས་སྐྱིད་པོ་ཡོད་རེད་ལགས། ལགས་སོ། ང་ཚོ་ད་རེས་ལེ་ཚན་ལེན་ས་གི་མདུན་དུ་ནས་ང་ཚོ་སྔོན་མ་དཀར་མཛེས་ནས་མར་དར་རྩེ་མདོ་དུ་འགྲོ་འདོད་དུས་ལ་རི་ཡག་མོ་ཅིག་རིག་གི་ཡོད་རེད། ཨོ་རེད། འདི་གི་རི་འདི་ལ་ཁྱད་ཆོས་སྤྲོ་མོ་ཡོད་རེད་ཟེར། འདི་རི་འདི་དང་འབྲེལ་ནས་རྟའུ་ས་ཆའི་གི་སྤྱིར་བཏང་གི་རྒན་ཕྱི་སྣོད་ཀྱི་གི་བཀོད་པ་ཟེར་གི་ན་འདྲ། དེ་འདྲའི་གི་ཁྱད་ཆོས་མདོར་བསྡུས་ཀྱི་ངོ་སྤྲོད་གནང་རོགས་བྱས་ན་རྒན། ལགས་སོ། ད་འདི་རི་ལ་ནི་ད་གཙོ་བོ་ང་ཚོ་གི་གནས་བརྟན་ཕྱུག་མོ་ཟེར་རེད། ལགས་སོ། གནས་བརྟན་ཕྱུག་མོ་ཟེར་ནས་ད་དེ་གནའ་སྔ་མོ་ནས་ཁོ་རང་བསང་ཡིག་འདྲ་འདྲ་དང་གནའ་གི་ཅིག་ད་ས་གནས་གི་ལོ་རྒྱུས་ཚང་མ་གི་ནང་ན་ཁོ་རང་གི་གནས་བརྟན་ཕྱུག་མོ་ཟེར་ནས་ད་ཡི་གེ་བྲིས་ཡོད་རེད། ད་ཆི་ཟིག་རེད་ཟེར་ན་ཁོ་རི་ཁོ་རང་རྐྱང་པ་གི་ཁེར་ཆོད་རེད་སོང་ནི་གི་ད་དེ་འདྲ་གི་དཔེ་ནས་ཟིག་ཡར་སྤུངས་བཞག་པ་ལྟ་བུ། ད་ནས་འབྲུ་ཡར་སྤུངས་བཞག་ན་འདྲ་འདྲ་གི་རི་བོ་དཔེ་ལྟ་ས་མཛེས་ཤིང་ཡིད་དུ་འོང་བ་ཟིག་ཡིན་ཟེར་ནས་དེ་འདྲ་མིང་བཏགས་ཡོད་རེད། དེ་ནས་དམངས་ཁྲོད་ཀྱི་ནང་ནས་ད་སོང་མང་ཆེ་བ་གི་ནི་དེ་ནི་ལྷོ་རི་ཟེར་གི་ཡོད་རེད། དེ་ནས་ཅི་རེད་ཟེར་ན་རྟའུ་གི་ཉི་མཚོ་དགོན་པ་དང་དེ་ནས་རྟའུ་གི་རི་སྣེ་གྲོང་པ་གི་ལྷོ་ཕྱོགས་ན་ཡོད་ནི་གི་རི་མགོ་དང་མདུན་རི་ཡིན་པའི་རྒྱུ་མཚན་གྱིས་དེ་ལ་ལྷོ་རི་ལྷོ་རི་ཟེར་ནས་མང་ཆེ་བ་གི་ལྷོ་རི་ཟེར་འབོད་གི་རེད་ལ། ལགས་སོ་རྒན། དེ་ལ་ཅིག་མཆོད་པ་འབུལ་ཡ་འདྲ་འདྲ་དང་དེ་འདྲ་བཟོ་གི་ཡོད་རེད། ད་གཙོ་བོ་ད་གཞི་བདག་རེད། རྟའུ་རྫོང་གི་ད་གཞི་བདག་ཡོད་ན་མེད་ན་གཅིག་རེད། ལགས་སོ་རྒན། དེ་ནས་འདི་དང་འབྲེལ་ནི་གི་འདི་ལྷོ་རི་རེད། དེ་ནས་འདི་དེ་གཡས་ཕྱོགས་རྩ་ནས་ཕར་སོང་དུས་ནི་དེ་ནས་གནས་མགོ་ཟེར་ལེ་རེད། གནས་མགོ་ཟེར་ནས་ད་དེ་ན་ཟེར་གི་རེད་གོ། འབའ་འཛིན་གུ་རུ་ཟེར་ནས་ད་གུ་རུ་རིན་པོ་ཆེ་གི་གནས་རེད་ཟེར་གྱི་གི་འབའ་འཛིན་གུ་རུ་རང་བྱུང་ཡོད་ས་གི་གནས་རི་ཅིག་ཡོད་རེད། ད་དེ་ལ་ད་རེས་གི་དཔེ་སྐོར་ར་བཟོ་མཁན་འདྲ་ར་དེ་འདྲ་རྒྱུན་གི་ཧ་ལས་པ་མང་པོ་རེད། ཉི་མ་གནའ་གི་ནི་ད་ལ་མ་ཐུག་བར་གི་དེ་འདྲ་གི་སྲོལ་ཡོད་དེ། དེ་ལ་མཇལ་སྲོལ་དང་ནི་དེ་ནི་སྐོར་ར་བཟོ་རྒྱུ་གི་སྲོལ་དེ་འདུག་ལ། ལགས་སོ་རྒན། དེ་ནས་འདི་ཡི་གཡོན་ཕྱོགས་རྩ་དེ་ན་ནི་ད་རེས་ང་ཚོ་གི་ར་ལ་རྨོག་མཐོ་ཟེར་ལ་རེད་རེད། རྨོག་མཐོ་ཟེར་ནི་ད་ཚོ་དེ་ནི་ཡི་གེ་ནང་ན་རྨོག་མཐོ་ཟེར་ཡོད་གི། ད་ཁོ་རྨོག་ང་ཚོ་མགོ་གྱོན་གྱི་རྨོག་མགོ་གྱོན་གྱི་གི་རྨོག་རྨོག་ད་རེས་གི་མཛེས་ཁ་ཡིན་ཟེར་ནི་དེ་གི་རྨོག་མཐོ་རྨོག་མཐོ་ཟེར་གི། དེ་འདྲ་ཡིན་དུས་དེ་རི་དེ་ཡང་གཞི་བདག་ད་རེས་གི་ཆེ་བ་ངོ་མ་ཟེར་རེད། འདི་ན་ཅི་ས་གནས་འདི་གི་ཡང་གཞི་བདག་ཆེ་པོ་ཟེར་གི་བརྩི་ནི་དེ་ལ་ཅི། ཉི་མ་གནའ་གི་ནི་ཅིག་བསང་མཆོད་ཀྱི་འདྲ་འདྲ་ད་དེ་ནི་དེ་ལ་ཅིག་བསང་ཡིག་ཡང་དེ་ལ་ཡོད་རེད། དེ་འདྲ་ཡིན་ཚ་དེ་ཅིག་དེ་གི་གཞི་བདག་དེ་དེ་དཔེ་རྩ་ཆེན་བརྩི་རྒྱུ་གི་དེ་འདྲ་ཅིག་རེད་ལ། ལགས་སོ། དེ་འདྲ་ཡིན་ཚ་རེད། འདི་རི་དེ་ཚེ་མཐོ་ནི་རེད། དེ་འདྲ་ཡིན་ཚ་དེ་དེ་རྨོག་མཐོ་དེ་ཚོ་ཉི་མ་གནའ་འདྲ་ཟིག་ཡིན་ན་ཧ་ལམ་རྩེ་མོ་དེ་ཚོ་གངས་རི་ཨ་མ་ཡིན་བསམ་ས་འདྲ་དེ་འདྲ་རེད། ད་སང་ད་རྫ་རི་རེད་འདི་ཡོད་རེད། ལགས་སོ། ད་ལགས་སོ། དེ་འདྲ་རེད། དེ་ནས་རྫ་རི་དེའི་ཐོག་ཚོ་ན་རི་དྭགས་འདྲ་མི་འདྲ་ཡོད་ས་འདྲ་འདྲ། ཁྱད་པར་དུ་དེའི་རྫ་རི་དེའི་ནང་ན་ཅིག་རྣ་བ་འདྲ་ཡོད་ས། དེ་འདྲ་དེ་ནས་སྨན་རྩྭ་འདྲ་མི་འདྲ་ཡོད་ས་ཡོད་རེད། དེ་ནས་དེ་འདྲ་གི་རི་མཐོན་པོ་གི་ནང་ནས་ད་རྟའུ་གི་ནང་རི་མཐོ་ཤོས་གི་གྲས་རེད། དེ་ནས་སྤྱིར་བཏང་གི་ད་རེས་གི་འདི་ཡུལ་གི་ཐོག་བཤད་ནི་ཡིན་ན་ད་རེས་གི་ང་ཚོ་གི་འདི་ཤེས་ཆུ་ཟེར་ནས་ཁོག་ནས་མར་ད་རེས་གི་ཆུ་ཆེ་བ་ཟིག་ཡོད་ཀྱི་དེ་ནི་ཤེས་ཆུ་ཟེར་རེད། ཤེས་ཆུ་ཟེར་རེད། ད་ཤེས་ཁོག་ནས་མར་ཡོང་ནི་གི་ཆུ་ཡིན། ད་གི་ཤེས་ཆུ་ཟེར་ནི་ཡིན་ཟེར། ཨོ་ད་དེ་འདྲ་གི་དཔེ་ཤར་སེ་མར་སོང་ནས་འདི་ནས་མར་འདྲ་ཁོག་རེད། འདྲ་ཁོག་ནས་མར་བརྒྱུད་དེ། དེ་ནས་ཉག་ཆུ་ཁ་ནས་མར་སོང་ནས་དེ་ནས་ག་ལེ་ག་ལེ་འབྲི་ཆུ་དང་མར་ལྡང་ཡོང་མཁན་གྱི་ཆུ་ཅིག་རེད། དེ་ཆུ་ཆེ་བ་ཅིག་རེད། ཆུ་དྲག་ཤོས་ཅིག་རེད། ད་ང་ཚོ་འདི་ས་ཆ་འདིའི་ཐོག་གི་ད་ཅིག་ཆུ་ཡོད་ན་མེད་ན་གི་ད་ཆུ་ཆེ་པོ་དེ་རེད། ལགས་སོ། དེ་འདྲ་ཡིན་ས་དེ་ཨོ་དེ་འདྲ་ཤེས་ཆུ་ཟེར་ལེ་རེད། དེ་ནས་འདི་གྲོང་པ་དེ་ལ་ནི་ང་ཚོ་གི་འདི་རི་སྣེ་གྲོང་པ་ཟེར་ནི་རེད། ད་དེ་ང་ཚོ་གི་རྟའུ་ཉི་མཚོ་དགོན་པ་ཡོད་ས་གི་དེའི་རི་མར་ཡོང་ས་གི་རི་གི་སྣེ་མོ་དེ་ལ་ཆགས་ཀྱི་གི་གྲོང་པ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ལ་རི་སྣེ་གྲོང་པ་ཟེར་ནི་རེད་ཟེར་ནས་ད་རྒན་པ་ཚོ་གི་དེ་འདྲ་བཤད་སྲོལ་ཡོད་རེད། རྫོང་ཡོད་ས་དེ། རྫོང་ཡོད་ས་དེ། ལགས་སོ་རྒན། རི་སྣེ་གྲོང་པ་ཟེར་གི་ཡོད་རེད། ལགས་སོ་ལགས་སོ་རྒན། ཨོ་དེ་འདྲ་རེད། དེ་ནས་སྤྱིར་བཏང་གི་འདི་ས་གནས་ཐོག་ལ་ད་ཉི་མ་གནའ་གི་ནི་ད་རེས་གི་ཁོར་གི་ཡུལ་སྲོལ་གོམས་གཤིས་མང་པོ་ཡོད་ས། དེ་ནས་ཁྱད་པར་དུ་ཁོ་རུ་ས་གནས་དེ་ལ་ཡིན་ན་དེ་ནས་སྐད་དེ་ད་རེས་ཀྱི་ཁོ་རུ་གི་ཡང་ཉི་མ་གནའ་གི་སྐད་རྙིང་པ་དེ་འདྲ་ལྷག་ཡོང་ས་དེ་ཅིག་རྗེས་མ་གི་ང་ཚོ་དེ་བོད་སྐད་ཀྱི་ད་ང་ཚོ་གི་འདི་ཕྱི་སྐད་ཅན་པོ་དེ་ནི་ཧ་ལས་པ་དེ་ནི་དར་ཕྱི་ས། དེ་འདྲ་གི་ས་ཆ་ཅིག་རེད། ད་སོང་ཡང་ད་རེས་གནའ་སྐད་བཤད་མཁན་དེ་མང་ཤོས་ཡིན་ནི་རེད། ད་མང་ཆེ་བ་དེ་གི་གནའ་སྐད་བཤད་ནས་བསྡད་ཡོད་རེད། ད་ཡིན་ས་རེད། ད་ང་ཚོ་དྭགས་པོ་སྐད་ཀྱི་ནང་ན་བརྡ་རྙིང་གི་སྐོར་དེ་ཧ་ལས་པ་མང་པོ་རེད། དེ་འདྲ་གི་ས་ཆ་རེད། དེ་ནས་འཚོ་བ་གི་ཐོག་ནས་ཡིན་ན་དེ་ནས་ཅིག་ཁོ་རང་གི་ཉི་མ་གནའ་གི་ནི་མ་རེད། སྲོལ་རྒྱུན་གི་ཐོག་ནས་དེ་ནས་འཚོ་བ་ལ་མང་ཆེ་བ་དེ་ད་སྲོལ་རྒྱུན་གི་འཚོ་བ་བྱེད་མཁན་དེ་འདྲ་རེད། དེ་ནས་ཁོ་རང་གླུ་ཡིན་ན་འདྲ་བྲོ་ཡིན་ན་འདྲ་ཅི་ས་ཆི་གི་ཐོག་ལ་ད་ཁོ་རང་གི་ཅིག་ཐུན་མོང་མ་ཡིན་པ་གི་གོ་ཅིག་ཆ་ཚང་ཡོད་ས་གི་ས་ཆ་ཅིག་རེད་ལ། རེད་རེད་རེད། ཞིང་པ་ཚོ་གི་ནང་ན་ཞིང་ལས་ཡག་པོ་ད་ཡོད་ས། འབྲོག་པ་ཚོ་གི་ནང་ན་ཡུལ་སྐོར་འདི་ཚོ་ཡང་འབྲོག་པ་ཡོད་ས། ཨོ་འབྲོག་པ་ཡོད་ས། ད་ཅིག་ས་གནས་དེ་ཡར་མར་རོང་འབྲོག་གཉིས་ཀ་གི་དེ་ནས་འཚོ་བ་དེ་ཡོད་ས། དེ་རེད། རོང་འབྲོག་གཉིས་ཀ་གི་ལས་ཀ་ལས་ས་ཡོད་ས། དེ་ནས་མི་ཚང་མ་གི་ས་སྐྱིད་པོ་ཡིན་ས་དེ་འཚོ་བ་ཡག་པོ་ཡོད་ས་རེད། ལགས་སོ་གི། ཨོ་དེ་འདྲ་གི་ས་ཆ་ཅིག་རེད། ལགས་སོ་ལགས་སོ་གི། ངོ་མ་རེད། ཅི་ན་ལ་མཚོ་འཕགས་མཐོ་དམན་ན་ད་2900་ཡང་ན་3000་ཡས་མས་ཟེར་དུས་ཅི་མཐོ་ཆེ་ལ་མི་ཆེ་དམའ་ཆེ་ལ་མི་ཆེ་རེད་གི། ཨོ་ལ་དེ་མོ་ལ་ཡང་ཡར་མི་འགྲོ་གི་ན་ནི་འདི་ནི་མ་ད་ཚེ་འདོད་དུ་ཁྲེན་ཏུའུ་འགྲོ་གི་ན་འགྲོ་བདེ་མོ། ཨོ་དེ་རིང་སང་ཉིན་ཡུལ་སྐོར་བ་འོང་ཧ་ཅང་མང་པོ་ཡོང་ས། ཨོ་རེད་ལ། ངོ་མ་སྐྱིད་པོ་རེད། ད་རྒྱ་མཚན་འདྲ་ཞིག་ཡིན་ན་ཡང་ད་གི་རུ་ས་གནས་འདི་ལ་འདུག་ས་གནས་འདི་གི་རིག་གནས་དང་ཐོན་ལས་ལ་བརྟེན་ནས་ད་ང་ཚོ་གི་ལས་ཀ་མང་པོ་ཞིག་ལས་བཞིན་པ་རེད་ལ། སྔོན་ཆད་ང་ཚོ་ཁམས་པའི་གི་འཛིན་རིས་ཟེར་ཞིག་གི་རྟ་བོ་གི་ཆེད་དེབ་ཅིག་འདུག་ཨ་དགེ་ལ། ཨོ་རེད་ལ། དེ་ནང་ལ་ད་དགེ་དང་རྒྱ་མཚན་དང་དེ་ནས་དགེ་ཐུབ་བསྟན་ཉི་མ་ལ་སོགས་པ་གི་རྩོམ་མང་པོ་ཞིག་འདུག་རེད་ལ། དེ་ནང་ལ་རྟ་བོ་སྐད་གི་སྐོར་ལ་འོ་དེ་འདྲའི་གི་ཞིབ་འཇུག་བཟོ་གི་འདུག་ལ། རྟ་བོ་རྟ་བོ་ཟེར་ཞིག་གི་མིང་དེ་ཚོ་ལ་འོ་སྐོར་བཤད་འདུག་དེ་ཡིན་དུས་རྒྱ་མཚན་ཁྱོད་རང་གི་ད་དེ་རྟ་བོ་རྟ་བོ་ཟེར་དེ་ཅི་ཟེར་ལེ་ཡིན་ན་དེ་རྟ་བོ་ཟེར་དེ་ལ། རེད་ལ། རྟ་བོ་ལབ་ན་ད་དེ་རིང་སང་ཉིན་ཕལ་ཆེར་རྟ་བོ་ལབ་དགོས་རེད་མ་གཞི་སྔོན་ཆད་ཕལ་ཆེར་རྟ་བོ་ལབ་དགོས་ས་མ་རེད། དེ་སྔོན་ཆད་དེ་ལ་ལོ་རྒྱུས་ཞེ་དྲག་གི་ཅིག་རྒྱུན་རིང་པོ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་དེ་ནང་ལ་དེ་ཏུན་ཧོང་གཏེར་ཡིག་ནང་ལ་ད་ཡང་སེ་ག་རེ་ཡོང་གི་འདུག་ལབ་ན། རྟེའུ་ལབ་ནས་ར་ཏ་བཏགས་རྟ་འབྲི་བའི་རྟེའུ་ཨ་ཞིག་རྟེའུ་དེ་ཡོང་བསྡད་ཡོད་འདུག་ཨ་གི། དེ་ནས་རྟེའུ་དེ་ཕལ་ཆེར་དེ་རིང་སང་ཉིན་ང་ཚོ་འདི་རྟ་བོ་ཕྱོགས་འདི་ལ་ཕལ་ཆེར་ངོས་འཛིན་དགོས་ཡོད་ས་རེད་གི། དེ་ནས་ང་འདི་ནུབ་བྱང་མི་རིགས་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་དུས་སྐབས་སུ་ད་བརྡ་རྙིང་དགེ་རྒན་དང་ད་ཁོ་ཚོ་གིས་ད་རྟེའུ་ལབ་དེ་རྟ་བོ་ལ་གོ་གི་རེད་ལབ་ནས་ཁོ་ཚོ་གིས་ཁ་གསལ་བོ་བྱས་ནས་བཤད་གི་འདུག་ལགས་སོ། དེ་མ་ཚད་པ་ད་རྟ་བོ་དེ་ཅིག་བརྡ་རྙིང་གིས་ཕྱུག་པའི་ཡུལ་ཅིག་ཡིན་པའི་ཆ་ནས་ཅིག་ང་ཚོ་བརྡ་རྙིང་ལ་ཞིབ་འཇུག་བྱེད་དགོས་དུས་ཅིག་རྟ་བོ་ལུང་པ་ནས་ཁམས་ཕྱོགས་ནས་རྟ་བོ་གི་སྐད་ལ་ཅིག་གཞིར་བཟུང་ནས་ཅིག་ཞིབ་འཇུག་བྱེད་ཀྱི་ཡོད་ལབ་ནས་དེ་འདྲས་གསུང་གི་འདུག་ལགས་སོ། དེ་ཡིན་དུས་ད་ཏུན་ཧོང་གཏེར་ཡིག་ནང་ལ་ཡིན་ཤག་འདི་ད་ཕལ་ཆེར་ལོ་ངོ་1000་ཡན་གྱི་ལོ་རྒྱུས་ཡོད་རེད་བ། རེད་རེད་རེད། དེ་ཡིན་དུས་ད་དེ་རིང་སང་ཉིན་ང་ཚོ་བརྗོད་བདེ་བའི་ཆེད་དུ་ད་རྟ་བོ་ཟེར་གྱི། རེད་རེད། དེ་འདྲའི་རེད་འུ་དེ་ཅིག་ངག་ནས་བརྗོད་བདེ་བའི་ཆེད་དུ་དེ་འདྲའི་འདྲ་བོ་ཅིག་ཅིག་རྟ་དང་འབྲེལ་བ་ན་ཡོད་ལེ་ཡིན་ན། ཅིག་རྟ་དང་འབྲེལ་བ་ཕལ་ཆེར་ཅིག་དེ་འདྲའི་ཅིག་གོ་བ་ལེན་ན་ཆོག་ས་རེད་བ་གི། ག་རེ་ཅིག་ལབ་ན་ང་ཚོ་ཅིག་སྔོན་ཆད་བཙན་པོའི་སྐབས་སུ་ཡིན་ན་མདོ་སྟོད་སྨད་དབྱེ་བ་ཕྱེ་དགོས་རེད་བ་གི། དེ་རེད་དེ་རེད། མདོ་སྟོད་སྨད་ཀྱི་འདི་ཕྱོགས་དེ་ཕལ་ཆེར་སྨད། ཅ་མདོ་སྨད་ཀྱི་ཁོངས་སུ་ཕལ་ཆེར་གཏོགས་དགོས་ས་རེད། དེ་རེད་དེ་རེད། ད་ང་ཚོ་ཅིག་ངག་རྒྱུན་ནས་བཤད་སྲོལ་ལྟར་ན། མདོ་སྨད་རྟ་ཡི་ཆོལ་ཁ་ཟེར་ནས་བཤད་སྲོལ་ཡོད་རེད་བ་གི། རེད་རེད་རེད། དེ་ང་ཚོ་འདི་རྟ་བོའི་ས་ཆ་དེ་ཡིན་ན་ཅིག་མཐའ་མཚམས་ཅིག་འཁེལ་གི་ཡོད་བ་འདྲ་བོ་དེ་རེད་བ་གི། རེད་རེད་རེད། དེ་འདྲ་ཡིན་ཙང་ཅིག་རྟ་དང་ཅིག་ཕར་ཚུར་འབོད་འདྲེན་བྱེད་ཡ་གི་ས་ཆ་གནད་འགག་ཆེན་པོ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་རེད་ཤག་དེ་དང་རྟེའུ་དང་ཕལ་ཆེར་རྟ་དང་འབྲེལ་བ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེད་ཤག་རེད་རེད་རེད། དེ། དེ་འདྲ་ཡིན་དུས། དེ་རིང་སང་ཉིན་མི་མང་པོ་ཅིག་གིས་ཅིག་རྟེའུ་ཟེར་གྱི་ཏུན་ཧོང་གཏེར་ཡིག་ནང་དེང་སང་གི་རྟ་བོ་དེ་ཡིན་གྱི་མ་རེད་པ། དེང་སང་རྟ་བོ་ལབ་གི་འདུག་ལབ་གི་འདུག་དེ། དེ་བརྡ་རྙིང་ལ་ང་ཚོ་དེ་འདྲ་སྐད་གསར་བཅོས་བྱས་ཏེ་ལྟ་བ་ཡིན་ན། རེད། ཅིག་རྟ་བོ་ལབ་ཡ་དེ་ཕལ་ཆེར་ཁོ་གནས་ལུགས་མེད་པ་ཅིག་དེ་འདྲའི་འདྲ་བོ་ཅིག་མ་རེད་བསམ་བསམ་འདྲ་བོ་ཅིག་རེད་ཤག་གི། ལགས་སོ། དེ་ནས་ནང་སྒོས་སུ་ང་ཚོ་འདི་ལ་ཡང་མིང་མང་པོ་ཡོད་རེད་བ། ཅིག་ང་ཚོ་སྒེར་གྱི་གཏམ་རྒྱུད་ཞུ་བ་ནང་བཞིན་ཅིག་རི་སྣེ་ལབ་ཡ་འདྲ་བོ་དང་ཅིག་ས་གནས་ས་གནས་ཁོ་རང་གི་མིང་མང་པོ་ཡོད་རེད་བ། ད་སྤྱི་ཁྱབ་ནས་ཅིག་རྟ་བོ་ཟེར་གྱི་དེ་ཕལ་ཆེར། སྤྱི་ཁྱབ་ནས་ཅིག་གོ་བ་ཅིག་ལེན་ན་ཕལ་ཆེར་འགྲིག་ས་ཨ་མ་རེད་བསམ་བསམ་འདྲ་བོ་ཅིག་རེད་ཤག་དེ་ནང་ང་ཚོ་རྟ་བོ་ལ་དེ་རིང་སང་ཉིན་ཅིག་མཁར་རྫོང་མང་པོ་ཅིག་ཡོད་རེད། ད་དེ་རིང་སང་ཉིན་ཆག་སྒོ་མང་པོ་བྱུང་ནས་དེ་རིང་སང་མང་པོ་ཞིག་ལྷག་ཡོད་མ་རེད་མ་གཞི། སྤྱིར་བཏང་གི་སྔོན་མ་ནས་ང་ཚོ་པཱ་ལགས་ཁོ་ཚོ་ཆུང་ཆུང་ཡིན་དུས་སྐབས་སུ་ནས་ང་ཚོ་གྲོང་གསེབ་གཅིག་པོ་ལ་རྒྱལ་གཟར་དེ་འདྲའི་ཕལ་ཆེར་ལྔ་དྲུག་ཅིག་དེ་འདྲའི་ཅིག་བགྲང་ཡ་འདུག་དེ་ཡིན་ཙང་ང་ཚོ་གྲོང་གསེབ་གཅིག་པོ་ལ་དེ་ཡིན་ཙང་ག་ས་ག་ལ་དེ་ཡོད་ས་རེད་ཤག་མཁར་རྫོང་དེ། མཁར་རྫོང་དེ། ལགས་སོ། དེ་ཡིན་ཙང་དེ་ཅིག་བཙན་པོ་སྐབས་སུ་གི་དེ་དམག་དང་ཅིག་དེ་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད་ལ། ལགས་སོ་ལགས་སོ། ད་ནི་འདྲ་པོ་ཡིན་ས་རེད་གི་ལ། རྟ་བོ་རེད་ལ། རྟ་བོ་ཟེར་ངོ་མ། ནས་བྱེད་སྟངས། བྱེད་སྟངས་ཀི་རུ་རྟ་བོ་གི་མི་ཚོ་ལ་ཞིག་རྟ་ལ་དགའ་མོ་ཡོད་ན་མི་ཤེས་ཨ། རྟ་དགའ་མོ་ཡོད་ལེ་རེད། ད་སོང་རྟ་འཚོ་མཁན་མང་ལེ་རེད། ངོ་མ་ཡིན་ན་རྟ་ལ་ཅིག་འཚོ་བ་གི་ཐོག་ནས་དཔེ་ཆེན་པོ་ཡོད་མ་རེད་དེ། མེད་ན་ཡང་ཁོ་རང་ཚོར་དགའ་ཕྱོགས་གི་ཐོག་ནས་ད་ཕལ་ཆེར་ཁྱིམ་ཚང་ད་ང་ཚོ་གི་འདི་ཞང་གྲོང་གི་ མང་ཆེ་བ་ཟིག་གི་རྟ་འཚག་ཡོད་རེད། ལགས་སོ་ལགས་སོ་ལགས། རྟ་འཚག་ན་ད་ཅིག་རྟ་འཚག་དེ་ནས་ཅིག་རྟ་ལ་སྒ་ཆས་ཡག་མོ་བཟོ། དེ་མཚམས་མཚམས་ལ་ཁོ་རང་ཚོ་རྟ་ཁྲིད་ནས་འགྲོ། ཁྱད་པར་དུ་སྟོན་མོ་འདྲ་ཟིག་དེ་ཡང་རྟ་མང་པོ་དཔེ་བསྒྲིགས་ནི་རེད། ལགས་སོ་ལགས་སོ། ཨོ་དེ་འདྲ་ཟིག་ནི་ད་རེས་གི་རྟ་ལ་ད་རེས་གི་དེ་འཚོ་བ་གི་ནང་ན་མེད་དུ་མི་རུང་བ་འདྲ་ཅིག་བརྩི་གི་ཡོད་རེད་ལགས། རེད་རེད་རེད་གི། ད་ལྟ་རྟ་བོ་ཟེར་འོང་དེ་ལ་སྤྱིར་བཏང་གི་ཁྱད་ཆོས་མང་པོ་འདུག་རེད་གི། རེད་ལགས། ད་དེ་གི་ནང་ནས་ད་དེ་རིང་སང་ཉིན་ཡང་མི་ཚང་མ་ལ་ཨ་ཡ་རྟ་བོ་ས་ཆ་གི་ཁང་པ་ཡག་མོ་ལས་ལ་རེད་ཡ་ཟེར། ད་དེ་སྐད་གྲགས་ན་ཡོད་དུ་གོ་གི། ལགས་སོ། ད་ང་ཚོ་ཡིན་ན་ངོ་མ་ད་ས་ཆ་མང་པོ་ས་སོང་བ་དཔེར་ན་མི་ཉག་འདྲ་པོ་བྱས་ན་ཡང་རྡོ་གི་ཁང་པ་དེ་འདྲ་རྡོ་ཁང་ཟེར་སྐད་གྲགས་འདུག་རེད། རེད་ལགས། ཆུང་ཁྲི་འདི་ནས་ན་ནས་གྱང་གི་ཁང་པ་ངོ་མ་ཧ་ལས་པ་ཡག་པོ་འདུག་རེད། དེ་ང་ཅི་ས་ཆ་རེ་རེ་ས་འགྲོ་འོང་དེ་ལ་ངས་དེ་གི་ས་ཆ་དེ་གི་སྐད་གཤིས་ལ་མི་འདྲ་གི། ཆབ་ལུགས་ལའང་མི་འདྲ་གི། ཡང་ཅིག་ཁང་པ་ལས་སྟངས་ལའང་མི་འདྲ་གི་དེ་ནི་རེད་གི། དེ་ངོ་མ་དེ་གི་ལ་རེད་ལགས། རྟ་བོ་གི་ཁང་པ་འདི་ལ་ཁུ་རུ་ཆེ་དེ་གི་ཅིག་ལོ་རྒྱུས་ཀྱི་ཐོག་ལ་ཅིག་འགྱུར་བ་འདྲ་མང་པོ་ཅིག་འོང་ཡོད་ས་རེད་དོ། ཅི་འདྲ་ནས་ཡིན་ས་རེད། རྟ་བོ་གི་མི་ཚོ་འདི་འདྲའི་ཁང་པ་ལས་རྒྱུ་ལ་དོ་སྣང་བཟོ་དགོས་ཡ་ན་རྒྱུ་མཚན་ག་འདྲ་ཡིན་ན་གི། སྤྱིར་གི་རྟ་བོ་གི་མི་ཚང་མ་དེ་ཆི་ཟེར་གི་རེད། ད་ཁོ་རང་ཚོ་ཅིག་ས་ཆ་སྐྱིད་བཞག་ནི་འདྲ་རེད། ད་ནི་དེ་ཁོར་ཡུག་ཡག་བཞག་ནི་འདྲ་དེ་འདྲ་གི་རྐྱེན་གི་ཡིན་ས་རེད། དེ་ནས་རྟ་བོ་བ་དེ་ད་རེས་གི་ཅིག་ཉི་མ་གནའ་གི་ཐོག་ནས་བཤད་ཡིན་ན་ཧ་ལས་པ་ད་རེས་གི་ཕ་ར་སི་ར་ས་ཐག་རིང་པོ་ད་དེ་འདྲ་གི་ཅིག་འགྲོ་རྒྱུ་ལ་མི་དགའ་མཁན་འདྲ་འདྲ། རང་གི་ཕ་ཡུལ་ན་ད་ནི་དེ་ཞིང་ཡག་པོ་རྨོ། རྟ་ཟོག་ཡག་མོ་འཚོ། དེ་ནས་དེའི་ཐོག་ནས་འཚོ་བ་སྐྱེལ་མཁན་དང་ཁྱད་པར་དུ་དེ་ནས་སྡོད་ཁང་ལ་དོ་སྣང་ཆེན་པོ་བཟོ་མཁན་དེ་འདྲ་གི་ས་ཆ་ཅིག་ཡིན་ས་རེད་ལགས། ལགས་སོ་གི། དེ་ཡིན་དུས་སྔོན་མ་འདྲ་ཡིན་ན་ད་ཅིག་ཐོག་མ་ཐོག་མ་འདྲ་ཟིག་ཅིག་ཡིན་ན་ད་ཅིག་ཁང་པ་ཟེར་ནས་ངོ་མ་ཅིག་མིའི་རིགས་སུ་གྱུར་པ་གི་དང་པོ་ཆགས་ཡོང་དུས་ཅིག་ཁང་པ་ཅིག་ཡོད་ས་མ་རེད། དེ་ཡིན་ན་ཡང་ད་ཅིག་ཁོ་འདི་ནི་བྲག་ཁུང་ཡིན་ན་འདྲ། ས་ཁུང་ཡིན་ན་འདྲ། ད་ཅིག་ཤིང་གི་པའི་ཕྱུར་བུ་ལས་ན་འདྲ། དེ་ནས་རྩྭ་གི་དེ་ནས་ཕྱུར་བུ་འདྲ་འདྲ་དེ་འདྲ་གི་ནང་ན་བསྡད་ཡོང་མཁན་ཕལ་ཆེར་ཡིན་རྒྱུ་རེད། དེ་ལོ་རྒྱུས་ཐོག་ནས་བཤད་ན་དེ་འདྲ་རེད་འདུག་བ། རྟ་བོ་ན་དེ་འདྲ་ཅིག་གཅིག་པ་ཡིན་ས་རེད། ལགས་སོ་གི། ཡིན་ན་ཡང་རིམ་པ་བཞིན་དུ་རྗེས་ནས་དེ་ནས་ཅིག་མི་ཚོ་གི་འཚོ་བ་དེ་ཡར་ཡོང་། དེ་ནས་ཅིག་མི་ཚང་མ་གི་ཡང་ཅིག་སི་ར་བློ་རིག་དེ་སི་ར་ཡར་ཅིག་ཤེས་རབ་ཡར་འཕེལ་བྱུང་ནས་ད་སོ་དེ་ནས་རང་རང་སོ་སོ་གི་འདུག་ས་སྐྱིད་པོ་ཅིག་ད་ནི་དེ་ནས་དྲོན་པོ་ཅིག་ད་ནི་དེ་ནས་ཅིག་དེ་འདྲ་ཅིག་གི་རེ་བ་ལ་བརྟེན་ནས་དེ་ནས་ཁང་པ་ལས་རྒྱུ་གི་འགོ་ཚུགས་ཡོད་ས་རེད། དེ་ནས་ཁང་པ་དང་པོ་ལས་དུས་ད་རྩེག་དང་པོ་རྩེག་གཅིག་ཡོང་མཁན་ཅིག་མ་གཏོགས་ཅིག་རྩེག་གཉིས་གསུམ་མང་པོ་ཡོང་མཁན་དེ་འདྲ་ཅིག་ཡིན་ཡོད་ས་མ་རེད། ད་ཐོག་མ་གི་རྣམ་པ་དེ། ཨོ་ཡ། ལགས་སོ་གི། རྒན་པ་ཚོ་གི་བཤད་སྟངས་ལྟར་ན་དེ་ཅིག་ཁང་པ་དེ་མང་ཆེ་བ་དེ་དཔེ་རྩེག་མང་མ་རེ་རེ་བ་ཡིན་མཁན། དེ་འདྲ་གི་ཐོག་ནས་དེ་ནས་རེ་རེ་བ་དེ་ཡང་ཆུང་ཆུང་ཡིན་མཁན། སྟབས་བདེ་མོ་ཡིན་མཁན་དེ་འདྲ་ཅིག་ཡིན་ས་རེད། དེ་ནས་རྗེས་མ་རེད་ཚར་དུས་དེ་ནས་ག་ལེ་ག་ལེ་ཅིག་རྒྱ་ཇེ་ཆེ་གཏོང་ནི་འདྲ་འདྲ། དེ་ནས་ལོ་མང་པོ་སོང་ཚར་བའི་རྗེས་སུ་དེ་ནས་རིམ་པ་བཞིན་དུ་ཅིག་བོར་གི་མྱི་ད་ལྟ་རིག་གི་ཟོག་ཚོ་མཉམ་དུ་བསྡད་ན་ཅིག་འཚོ་བ་དེ་ཅིག་གཙང་མ་མེད་ཡ་འདྲ་འདྲ་དང་ནི་སྐྱིད་པོ་མེད་ཡ་འདྲ་འདྲ། ཕན་ཚུན་གཅིག་གཅིག་ལ་ཅིག་དེ་ནས་སྟབས་མ་བདེ་བ་མང་པོ་ཡོད་ས་རྒྱུ་མཚན་གྱིས་དེ་ནས་རྩེག་དང་གཉིས་པ་བཟོ་ནས་རྩེག་གཉིས་པ་ཐོག་ནས་བཟོ་ཡོད་ས་རེད། རྩེག་གཉིས་ཀྱི་ཁང་པ་དེ་ལས་ཡོད་ས་རེད་ལ། རྩེག་གཉིས་པ་དེ་ལས་ནས་དེ་ནས་རྩེག་གཉིས་པ་གི་ཐོག་ནས་མི་འདུག་ས་བཟོ། རྩེག་དང་པོ་གི་ནང་ནས་རྟ་ཟོག་སེམས་ཅན་འདུག་ས་བཟོ་རེད། དབྱེ་བ་ཕྱེ། ཨོ་དབྱེ་བ་ཕྱེ་དེ་འདྲ་བཟོ་ཡོད་ས་རེད། དེ་འདྲ་བཟོ་ཚར་དུས་ད་ཅིག་འཚོ་བ་ལ་ཡང་གཙང་སྦྲ་རེ་ཆ་ཚ་ཅིག་གི་ཐོག་ནས་འཕྲོད་བསྟེན་དེ་ཚོ་ཡག་པོ་ཡོང་གི་ཡོད་ཀྱི། ད་དེ་ནས་ཕན་ཚུན་གཅིག་གཅིག་ལ་འགལ་བ་མེད་ནི་འདྲ་འདྲ་དེ་འཚོ་བ་གི་སྐྱིད་པོ་ཡོང་ཡོད་ས་རེད། དེ་འདྲ་ཡིན་ས་དེ་ཁང་པ་དེ་དེ་འདྲ་བཟོ་ནས་ཡར་འགྱུར་ཡོང་ས་རེད། ཁམས་རྟའུ་རྫོང་ནི་ཀྲུང་གོའི་སྡོད་ཁང་རིག་གནས་ཀྱི་ཕ་ས་ཡིན་ལ། ས་འདི་ཡི་སྡོད་ཁང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་ཡང་འགྲོ་བ་མི་རྣམས་ཐོག་མར་ས་ཕུག་དང་བྲག་ཕུག་འོག་ཏུ་སྡོད་པ་ནས་རིམ་བཞིན་ས་རྡོས་བཟོས་པའི་ཁང་པ་ལས་ཤིང་། འཚོ་བའི་དགོས་མཁོ་ཇེ་ཆེར་སོང་བ་དང་བསྟུན་ནས་ཁང་མིག་གཅིག་གིས་མི་ཆོག་པར་མང་པོ་དང་ཐོག་བརྩེགས་གཅིག་ནས་གཉིས་གསུམ་བར་ཁང་པ་ཆེ་ཆུང་དང་རྣམ་པ་སོགས་སྣ་མང་ཅན་དུ་གྱུར། ཤིང་ལས་གྲུབ་པའི་རྟའུ་ཡི་བང་ཁང་ལ་ཁྱད་ཆོས་ཆེན་པོ་ཡོད་ཅིང་། ཁང་པའི་ཁ་བྱང་འཁོར་སྟངས་སོགས་རིག་གནས་ཀྱི་བཤད་སྲོལ་ཕུན་སུམ་ཚོགས་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་རྟའུ་རྫོང་དུ་སོང་ནས་རྟའུ་སྡོད་ཁང་རིག་གནས་ལ་རྒྱུས་ལོན་ཞིག་བྱས། འཚོ་བ་གི་ཇེ་དགའ་ཡོང་བ་དང་བསམ་བློ་དེ་བ་ད་དུ་ལྟ་རྒྱ་མཐོང་རྒྱ་རེ་འོང་དེ་དེ་ནས་དེ་ལ་པ་ལ་དཔེར་བརྗོད་ལུང་མང་པོ་བཏགས་ཨ་རེད། ཨོ་ཡ། ཡ། ཇེ་དགའ་ཟེར་བ་རེད། དཔེར་ན་ང་ཚོ་འཆམ་ཁྲིད་འདྲ་པོ་ཅིག་ལ་འགྲོ་དུས་ན་ཡིན་ན་འཆམ་ཁྲིད་ཀྱི་ཁྱད་ཆོས་གཙོ་བོ་ཡ་ས་ཅིག་དེ་ཁོ་ཚོ་མཆོད་ཁང་རྫིག་པོ་འདྲ་མོ་ལས་འདུག་རེད་རེད་རེད། གཉིས་པ་དེ་ན་ཁོ་ཚོ་ཐབ་ཚང་རྫིག་པོ་འདྲ་མོ་བཟོ། ཨོ་རེད་རེད། རྒྱ་མཚན་གི་ཡང་དེ་འདྲ་བཟོ། ང་ཚོ་རྟའུ་གི་བོད་ཁང་ལ་ཞིབ་འཇུག་ན་ཚོ་ལྟ་འགྲོ་དེ་དེ་ག་རྟའུ་གི་ཁང་པ་གི་ཁྱད་ཆོས་གཙོ་བོ་ཡོད་ས་ན་དེ་ཅིག་འབུར་དུ་ཐོན་པ་ན་ཟེར་དགོས་ན་འདྲ་དམིགས་བསལ་གི་མི་འདྲ་ས་དེ་དེ་འདྲ་གི་འདུག་སོ་སོ་ན་ཁྱད་པར་དོ་སྣང་ཨོ་བྱུང་། རེད་ལ། ད་དམིགས་བསལ་གྱི་ད་ཁྱད་ཆོས་ཡོད་བསྡད་པ་ཅིག་ད་ང་ཚོ་རྟའུ་གི་བང་ཁང་ལབ་གི་རེད་བ་གི། ད་བང་ཁང་དེ་ང་ཚོ་རྟའུ་གི་ཐུན་མོང་མ་ཡིན་པ་ཅིག་ཡིན་ལབ་དགོས་རེད། ད་དེ་འདྲ་བོ་ཅིག་ཡིན། ད་ངོ་མ་ང་ཚོ་ཐོག་དང་པོ་བང་ཁང་དེ་དར་ཁྱབ་ཆེན་པོ་ཞིག་བྱུང་ཡོད་ས་མ་རེད། དེ་རྗེས་སུ་ག་ལེ་ག་ལེ་ད་ཅིག་སེང་གེ་དང་དེ་ལ་སོགས་པ་མང་པོ་ཅིག་བྱུང་ཡོད་ས་རེད་བ། དེ་ལོ་100་དེ་འདྲའི་ཞིག་གི་ནང་ལ་དེ་ས་འགུལ་དེ་འདྲའི་མང་པོ་བྱུང་དེ་བང་ཁང་ཕལ་ཆེར་རེ་རེ་གཉིས་རེ་དེ་འདྲའི་ཡོད་ས་རེད་ཤག་མི་ཚང་དེ་འདྲའི་རེ་རེ་གཉིས་རེ་ལ་དེ་འདྲའི་བང་ཁང་དེ་ཅིག་ས་འགུལ་ལས་དེ་སྐབས་སུ་བང་ཁང་དེ་ཧ་ཅང་གི་ཅིག་མཁྲེགས་པོ་ཡོད་བསྡད་པ། ཅིག་ས་འགུལ་གྱི་རིམ་པ་ཕལ་ཆེར་བདུན་འདྲ་བོ་ཅིག་དེ་འདྲའི་ཅིག་ལས་ནས་ཁང་པ་ཚང་མ་བཤིག་པ་ཡིན་ན་ཡང་དེའི་སྐབས་སུ་གི་བང་ཁང་དེ་ལ་རྩ་བ་ཉིད་ནས་གནོད་པ་ཅིག་མ་ཐུབ་ཡ། ཐུག་ཁོ་ཅིག་ཁང་པ་དེ་བཤིག་པ་ཡིན་ན་ཡང་ཅིག་བང་ཁང་དེ་སྒམ་འདྲ་བོ་ཅིག་ཁོ་བསྡད་བསྡད་ངེས། རེད་རེད་དེ་འདྲའི་གི་ཁྱད་ཆོས་ཡོད་བསྡད་པ་ཅིག་རེད་ཤག་དེ་འདྲའི་གི་ཁྱད་ཆོས་ཡིན་ཙང་ད་ཕྱིས་སུ་མི་རྣམས་ཀྱིས་ཨོ་ད་བང་ཁང་ལ་དེ་ང་ཚོ་ཧ་ཅང་གི་ཅིག་ས་འགུལ་ལ་ཅིག་གནོད་པ་ཡོང་མ་ཐུབ་ཡ་གི་ཅིག་བཀག་འགོག་བྱེད་ཐུབ་ཡ་གི་ཕན་ཐོགས་ཆེན་པོ་ཅིག་རེད་བསམ་ནས་བསམ་བློ་དེ་འཁྱེར་ནས་ཕྱིས་སུ་ནི་བང་ཁང་དེ་ང་ཚོ་རྟའུ་ལ་ཅིག་རྒྱ་སྐྱེད་ཞེ་པོ་ཅིག་བཏང་འདུག་ཨ། དེ་རིང་སང་ཉིན་ཡིན་ན་ང་ཚོ་རྟའུ་ཁང་པ་དེ་ཚོ་ནང་བང་ཁང་གཉིས་གསུམ་བང་ཁང་ཆེན་པོ་དེ་འདྲ་ཡོད་རེད། དེ་ང་ཚོ་འདི་རྟའུ་དང་བྲག་འགོ་འདི་ད་ཅིག་ས་འགུལ་རྒྱག་ས་གི་ཅིག་ཁོ་ས་མཚམས་འདྲ་བོ་ཅིག་འཁེལ་ཡོད་ས་རེད་བ། དེ་ཡིན་དུས་སྔོན་ཆད་ཅིག་ས་འགུལ་མང་པོ་ཅིག་རྒྱག་བསྡད་ཡོད་ས་རེད། དེ་ས་འགུལ་རྒྱག་དུས་ང་ཚོ་མང་ཚོགས་དེ་ཚོ་དེ་ལབ་དགོས་རེད་ད། ས་འགུལ་ལས་དེ་བང་ཁང་ནང་ལ་ཉལ་དགོས་རེད་ལབ་ཡ་གི། ལགས་སོ། དེ་ང་ཚོ་ཆུང་ཆུང་ཡིན་དུས་དྲན་གི་འདུག་ཕ་མ་ཚོ་ས་འགུལ་ལས་ན་ཅིག་བང་ཁང་ནང་ཉལ་ཡ་ལབ་ནས་དེ་འདྲའི་ང་ཚོ་ལ་དེ་འདྲའི་ཤེས་གི་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་ང་ཚོ་ཅིག་སྤྱིར་བཏང་ཡིན་ན་ད་ང་ཚོ་རྟའུ་གི་དེ་ཁང་པ་གི་ཕྱི་ལོགས་ཡིན་ན་ཡང་རྩིག་དཀར་བོ་བཏང་གི་འདུག་རྩིག་དཀར་བོ་དང་ངོ་མ་ཡིན་ན་ཅིག་ཁང་པ་ནང་ལ་ཅིག་མཁར་དང་དེ་ལ་སོགས་པ་ལ་ལྟ་ན་དེ་རིང་སང་ཉིན་ཁང་པ་ནང་ཡོད་རེད། ཅིག་རྡོ་དཀར་བོ་བཞག་ཡས་ཀྱི་ལུགས་སྲོལ་ཅིག་འདུག་ཨ། དེ་རྡོ་དཀར་བོ་དེ་ཅིག་ང་ཚོ་དཔེ་བཞག་ན་འདི་མཐའ་ཀ་དང་འདི་སྒང་ལ་ངོ་མ་དེ་རིང་སང་ཉིན་ཡང་དེ་འདྲའི་ཅིག་མཐོན་པོ་བཟོ་གི་འདུག་རྟ་མགོ་དེ་ཚོ། ད་ངོ་མ་ཡིན་ན་དེ་ནང་ལ་རྡོ་དཀར་དེ་འདྲའི་རྡོ་དཀར་བོ་དེ་འདྲའི་ཆེན་པོ་དེ་འདྲའི་བཞག་བཞག་གི་འདུག་ཨོ་རེད་ལ། དེ་ཚོ་ངོ་མ་ཡིན་ན་རྡོ་དཀར་བོ་རེད་ཤག་ད་འདི་རེད་ཤག་ཕར་ཕྱོགས་སྒང་ལ་དེ་ཚོ། དེ་འདི་མཐའ་ཀ་ཡིན་ན་ཡང་ཁོ་བྲག་ཀ་ཡོད་རེད་བ་གི། རེད་རེད་རེད། རྡོ་ལེབ་དེ་བཞག་དེའི་སྒང་ལ་རྡོ་དཀར་བོ་གི་དེ་འདྲའི་སྒོར་སྒོར་སྐོར་གི་འདུག་དེ་རིང་སང་ཉིན་ད་ཁང་པ་རྙིང་པ་དེ་ཚོ་ལ་དེ་ཁྱད་ཆོས་དེ་ཡོད་རེད། ལགས་སོ་གི། ད་དེ་གི་ང་ཚོ་གཙོ་བོ་དེ་ཁྱད་ཆོས་ག་རེ་བསྟན་དགོས་རེད་ལབ་ན་བཙན་ལ་མཆོད་པ་ཕུལ་ཡ་དེ། དེ་མཚོན་དགོས་ཡ་ས་རེད་བ། ད་དཔེ་བཞག་ན་ང་ཚོ་ཁང་པ་བཟོ་ན་ཡིན་ན་རེད། ལམ་ཡིན་ན་ཅིག་བཙན་གྱི་འགྲོ་འོང་བྱེད་ས་ཡི་ལམ་ཁ་ལ་ཅིག་གནོད་སྐྱེལ་ན། ལགས་སོ། དེ་ཁོ་ཚོ་ལ་གནོད་པ་བྱས་ན་ང་ཚོ་མི་ལ་ཅིག་གནོད་པ་ཞེ་པོ་ཅིག་ཡོང་གི་རེད་ལབ་གི་འདུག་ལགས་སོ། ཁོ་ཚོའི་ཁ་ལག་དེ་ད་རྡོ་དཀར་བོ་ཡིན་ལབ་ནས་དེ་བཤད་སྲོལ་འདུག་གི། དེ་ཡིན་ཙང་ང་ཚོ་ཁོ་ཚོ་ལ་ཁང་པ་བཟོ་ན་ཡིན་ན་ཡིན་རེད། དེ་འདྲ་ཡིན་དུས་ད་ཁོ་ཚོ་ལ་གནོད་འཚེ་མ་ཡོང་བའི་ཆེད་དུ་ད་རྡོ་དཀར་བོ་དེ་འདྲ་བཞག་ན་ཁོ་རང་ཚོ་དགའ་འགྲོ་གི་རེད། ཁོ་རང་ཚོ་དགའ་དུས་ང་ཚོ་མི་ལ་གནོད་པ་ཡོང་གི་མ་རེད་ལབ་ནས། དེ་འདྲའི་འདྲ་བོ་ཅིག་རེད་བཞག་གི། ལགས་སོ་ལགས་སོ་ལགས། དེ་འདྲ་ཡིན་གྱི་བང་ཁང་ཟེར་དེ་ང་ཚོ་དཀར་མཛེས་དེ་ཚོ་ལ་ད་སྤྱིར་བཏང་རྟའུ་བྲག་འགོ་དཀར་མཛེས་དེ་ཚོ་ས་ནས་ཁང་པ་ལས་དོ་རྫིས་སུ་འདྲ་པོ་ན་རེད། ལགས་སོ། ཡིན་ན་ཡང་རྟའུ་ཧུ་ཆི་ཁྱད་ཆོས་འབུར་དུ་ཐོན་པ་ཅིག་ཁང་པ་ཚོ་རྫིག་པོ་དང་སྤུས་ཀ་འདྲ་པོ་དེ་དེ་འདྲ་ཅིག་རེད་པ། ང་ཚོ་ལ་བང་ཁང་ཟེར་དུས་ད་རྩ་ཆེ་བོ་གྲོང་ཚོ་ལ་རེད། ལགས་སོ། ཁོ་ཚོ་གི་བང་ཁང་གཅིག་བཞག་གི་ཟེར་དུས་ལས་ཨ་ཡེ་ཆ་ཆེ་མ་ཤེས་ཟེར། བང་ཁང་གཉིས་བཞག་ཚར་རེད་ནས་ཞབས་འབྲུ་ཁ་བྲལ་ན་ཅིག་ཅིག་ཟེར་ནས་ད་རྫིག་པོ་གྲོང་ཚོ་ད་རེད། རེད། ཨ་ན་བང་ཁང་གཅིག་བཞག་ཨ་ན་པོ་དེ་ནི་བང་ཆང་གཅིག་བཞག་ཚར་རེད་རེད། རེད་རེད། དེ་ནི་ང་ཅིག་གི་གཏམ་དཔེ་ལ་ཡོད། ཡང་འདི་བང་ཁང་ནང་ལ་འདུག་མྱོང་། གྲོ་མ་མ་གང་ཟ་མྱོང་། ད་རུང་མི་དགའ་བོ་རྫུ་མྱོང་། མི་འདི་ཆུ་ཁུང་ནང་ལ་འདུག་མྱོང་། ཆུ་ཁུང་ཕོ་ཁུང་ལ་མཐོང་མྱོང་། ད་རུང་ཨང་གི་ལ་རྫུ་མྱོང་། མི་གཅིག་གི་ཤི་སྡུག་བཙལ་བོ་དེ་བང་ཁང་ནང་འདུག་མྱོང་གི་དེ་ཁ་རེ་ཤི་བོ་ན་ཚོ་ཚོ་ད་རེད་རེད་རེད། དེ་ཏུ་ང་གི་མི་ཟེར་གི་ཅི་འདུག་ས་དེ་ཡང་གལ་ཆེ་བོ་ན་ཅི་ཚོ་ད་མང་ཆེ་ཆེ་དུ་རོང་པ་ཚོ་ན་རེད་ལ་གི་རྩ་ཆེ་བོ་རེད། རྩ་དེ་རོང་པ་དུ་ཁོ་གནས་གཅིག་གི་ཐོག་ན་འདུག་ས་གཅིག་ཡིན་པའི་རྒྱུ་མཚན་གྱིས་ཡར་མར་སྤོ་མི་དགོས་འདི་ད་ཚོ་ད་ནི་ཁོ་དུ། རྩ་ཆེན་པོ་བཟོ་དེ་ལ་ཆེ་ཡིན་གཅིག་མིན་གཉིས་ད་འགྲོ་སོང་མང་པོ་ད་གཏོང་གི་ཡོད་རེད་ཨ། ལགས་སོ་གི། ལགས་སོ་ལགས་སོ། ད་སྤྱིར་བཏང་ཡང་ང་ཚོ་ད་ལྟ་འདུག་འདི་ས་འདི་ཚོ་དེ་ཁང་པ་གི་ཐུག་ལ་རེད་གི། རེད་ལ། དེ་ནས་ཕར་ལྟ་དུས་ན་ད་འདི་ཚོ་ཁང་པ་དེ་ཁུར་རྒྱབ་ཚང་མ་ལེབ་ལེབ་རེད་འདུག་ཨ། རེད་ལ། ད་ང་ཚོ་བོད་གི་ནང་སྔ་མ་ཁང་པ་མང་ཆེ་ཤོས་དེ་ཁང་དེ་ཚོ་ལེབ་ལེབ་རེད་ཡོད་ས་རེད། ཨ་རེད་ལ། དེ་ཡང་དེ་རིང་སང་ཉིན་ཡང་དུས་རབས་ཀྱི་ལས་ལོ་ལོ་ནས་ཁོ་ལ་ང་ཚོ་ལྕགས་ཁང་འདྲ་པོ་ཞིག་ཕུད་ནས་ཡང་ཕར་ལྟ་ས་རྫིག་པོ་དེ་འདྲ་ལས་ཀ་བྱེད་གི། ད་དེ་ཡང་ད་གསར་དུ་དར་འོང་གི་ན་ཡིན་གྱི་རེད་གི། གསར་གི་སྔ་མ་གི་ལུགས་དེ་ན་འདི་འདྲ་པོ་ཅིག་ཡིན་གྱི་རེད་གི། རེད་ལ། གསར་གི་དར་ནི་རེད་དེ་ད་དར་ནི་ཡུན་རིང་པོ་མ་རེད་ལ། ལགས་སོ་གི། ལོ་ངོ་ད་20་འདྲ་ཨ་ཡིན། དེ་འདྲ་ཅིག་མ་གཏོགས་ཡིན་མ་རེད། ལགས་སོ། དེ་ནས་གཙོ་བོ་དེ་ད་ཆི་ཟེར་ཟེར་ན་དེ་ཐོག་ལ་ད་རེས་གི་གཅིག་ན་རྫ་སྐྱོ་བཞག་ཡ་ན་འདྲ། གཉིས་ན་ད་རེས་ལྕགས་ལེབ་བཞག་ཡ་ན་འདྲ། འོ་དེ་འདྲ་ཚང་མ་དེ་ད་རེས་གི་མཛེས་པའི་ཆ་གི་ཐོག་ནས་བཞག་པ་རྐྱང་པ་ཅིག་ཡ་མ་རེད། གཙོ་བོ་དེ་དེ་བེད་ཆེ་ཆུང་གི་ཐོག་ནས་བཞག་ནས་ད་ཚོ་ད་ང་ཚོ་སྔོན་མ་འདྲ་ཁང་པ་ཐོག་ལེབ་ལེབ་ཡིན་ན། ད་ལོ་རེ་རེ་བཞིན་དུ་དེའི་ཁང་པ་ཐོག་ས་བླུག་དགོས་རེད་རེད། འདི་ཐོག་ལ་རེད་རེད་རེད། ཨོ་ས་ཁ་གསབ་རྒྱག་དགོས་རེད། དེ་རེད། མ་གཏོགས་ཆུ་གི་དེ་འགྲོ་རེད་ཨ། དེ་རེད་དེ་རེད། དེ་ཡིན་དུས་ཡང་ས་ཁ་གསབ་རྒྱག་ཡང་མར་གདོང་དེ་འདྲ་ཟེར་ཚར་དུས་ལས་ཀ་མང་པོ་ཟིག་ད་དེའི་ཁང་པ་ཐོག་ལ་ད་དེ་ནི་དུས་ཚོད་མང་པོ་ཅིག་འགྲོ་གི་ཡོད་རེད་རེད། ལགས་སོ། དེ་ཡིན་ཚར་དུས་དེ་ནི་ད་ལྟ་མི་དགོས་ཡ་ད་ནི་ཐོག་ལ་ད་རེས་གི་ཅིག་རྫ་སྐྱོ་བཞག་དེ་ནི་ད་རེས་གི་ལྕགས་ལེབ་བཞག་ཚར་དུས། དེ་ནས་བཞག་ཕོགས་གཅིག་གི་འགྲོ་སོང་གཏོང་ཕོགས་གཅིག་བཟོ་ཚར་དུས་དེ་རྗེས་ནས་ས་བླུག་ནི་འདྲ་འདྲ་གདོང་ནི་འདྲ་འདྲ་རྩ་བ་ནས་དགོས་མ་རེད། ཆུ་ཐིགས་པ་གཅིག་ནང་ལ་ཡོང་མ་རེད་རེད། དེ་རེད་དེ་རེད་དེ་རེད། དེ་ཡིན་དུས་ད་ཚོ་ད་གཙོ་བོ་བེད་ཆེ་པོ་རེད། དེ་ནས་སྟབས་བདེ་མོ་ཡིན་པ་དེ་འདྲ་གི་ཐོག་ནས་ད་དེ་དར་སོང་བ་ཟིག་རེད། རེད་རེད་རེད་རེད། དེ་འདྲ་ཡིན་ཙང་དེ་ནས་ང་ཚོ་གི་ད་ཁང་པ་ད་རུང་ད་རེས་གི་ཚེ་ལྕགས་ལེབ་བཞག་ས་ད་ནི་དེ་འདྲ་མ་བཞག་ས་མང་པོ་ཡོད་རེད། འདི་ན་དཔེར་ན་འདི་འདྲ་འདྲ་ཡིན་ན་དེ་ནས་ཁོ། འདི་ནག་པོ་དེ་མར་སྦྱར་ཚར་དུས་འདི་གི་ཆུ་བཀག་འགྲོ་རེད་ཨ། དེ་ནས་ཆུ་བཀག་ཚར་དུས་ཉི་མ་ན་གི་ས་གི་ད་གོ་དེ་དཔེ་ཆོད་འགྲོ་གི་ཡོད་རེད། འདི་དག་གི་ཡང་ལོ་ཕལ་ཆེར་ལོ་བཞི་ལྔ་ཆོད་གི་ཡོད་ས་རེད། ད་རེད་དེ་རེད་དེ་རེད། དེ་འདྲ་ཡིན་ས་རེད། དེ་འདྲ་ཟེར་ནས་བཞག་ཡོད་རེད་མོད་གི། ད་དེ་འདྲ་ཟེར་ནས་མང་ཆེ་བ་གི་ལྕགས་ལེབ་བཞག་མཁན་ཡོད་རེད་ལ། ལགས་སོ་ལགས་སོ། ད་དེ་ དེ་ཚོ་ཚང་མ་གསར་གི་གསར་གི་ད། རེད་རེད་རེད། ལ་ལ་ཁ་ཐུག་གི་ཁང་པ་ལས་དོན་སྐོར་ལ་བགྲོ་གླེང་བཟོ་མཁན་དེ་འདྲ་གི་ཐུག་དེ། ལ་ལ་ཟེར་ན་འདི་ཚོ་གི་ད་གནའ་སྔ་མ་གི་ཁང་པ་ལེབ་ལེབ་བཟོ་བཞག་ན་ད་སྤྱིར་བཏང་ཁོར་ཡུག་དེ་ལ་ཡང་དགེ་མཚན་དེ་འདྲ་ཡོད་ནི་རེད་ཟེར། ད་དེ་འདྲའི་གི་རེད་ལ། གྱོ་དང་ལྕགས་ལེབ་དེ་ཚོ་བཀབ་ན་ནི་ཡང་ལོ་ཁ་ཤས་ལ་ཡང་འགྱུ་རླུང་གི་ཆར་སྒྲ་དགུ་སྒྲ་གྲགས་རྒྱུ་དང་། ཨོ་ཡ། ཡང་དེ་འདྲའི་བཟོ་ཚར་དུས་ལ་ཡང་དེ་རེད། ད་དེ་ལ་ཡང་རང་རང་སོ་སོ་གི་དུས་ཚོད་ཀྱི་འགྱུར་བ་ལ་བརྟེན་ནས་མི་ལ་བསམ་བློ་ལ་འགྱུར་བ་བརྟེན་ནས་ད་དེ་རིང་སང་ཉིན་སྟབས་ཇེ་བདེ། ཨོ་ཧོ། ཕན་ཅི་ཐོགས་ད་དེ་ཚོ་ཅིག་ལ་འགྲོ་གི་འདུག་ཨ་རྒན་ལགས། རེད་རེད། དེ་འགྲོ་གི་ཡོད་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ཅིག་གཙོ་བོ་ཆུ་བཀག་ཡ། དེ་ནས་ཅིག་ལོ་བཞིན་དུ་ལོ་རེ་རེ་བཞིན་དུ་དེ་ལས་མི་དགོས་མཁན། ལགས་སོ། ཨོ་དེ་འདྲ་བཟོ་ཚར་དུས་ད་རེས་ཀྱི་འཚོ་བ་ནང་ན་དཀའ་ལས་མང་པོ་བཟོ་ད་མེད་པ་བཟོ་འགྲོ་རེད་བ། རེད་རེད་རེད། ཨོ་དེ་གི་ད་དེ་འདྲ་ཡིན་ས་རེད་ལ། རེད་རེད་རེད། ད་སྤྱིར་བཏང་རྟའུ་འདྲ་པོ་ཅིག་ཡིན་ན་ད་ངེད་ཀྱི་རྟའུ་རྫོང་ཟེར་དུས་ན་ཆེ་པོ་ན་རེད་ཨ་རྒན། རེད་ལ། སྤྱིར་བཏང་དེ་རྫོང་གཅིག་དེ་ས་ཁང་པ་ལས་སྟངས་ཚང་མ་དེ་འདྲ་འདྲ་པོ་ཅིག་རེད། ད་ཡང་ཁང་པ་མ་ཡིན་པ་གི་ཅིག་གཞན་པ་གནའ་སྔ་མ་གི་ཅིག་མཁར་རྫོང་གི་རིགས་ལས་མཁན་ན་དང་གྱང་གི་ཁང་པ་ལས་མཁན་ན་དང་ཡང་དེ་འདྲའི་ན་དེ་འདྲའི་ན་ཡོད་པ་ད། དེ་འདྲའི་ཡོད་རེད་ལ། ལགས་སོ། སྔོན་མ་ང་ཚོ་སྤྱིར་བཏང་གི་ས་གནས་ཁ་ཤས་ལ་ཅིག་ཡང་སོ་དེ་ས་འབེབས་ས་ཡོད་རེད་བ། ལགས་སོ། ས་འབེབས་ས་ལ་ཡང་གྱང་མང་པོ་ཅིག་འདུག་ཅིག་སྔོན་ཆད་ཅིག་གྱང་དེ་ཡང་དེ་ཅིག་གཙོ་བོ་འདྲ་བོ་ཅིག་ཕལ་ཆེར་ཆགས་དགོས་ས་རེད་བསམ་ས་འདྲ་བོ་ཅིག་རེད་ཤག་ད་ཅིག་མཁར་རྫོང་གི་རྣམ་པ་ཡིན་ཡོད་རེད། དེ་རིང་སང་ཉིན་འདི་ནས་མར་འགྲོ་ན་དཔེ་བཞག་ན། འདི་འདྲ་པར་ལ་ཡ་ཅིག་ཡང་ལགས་སོ། ཅིག་ཡོད་འདྲ་པར་ཡོད། དེ་ཡང་ཅིག་ཁོ་ཚོའི་ཁང་པ་གི་དབྱིབས་དེ་ཅིག་མཁར་རྫོང་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་པར་འདྲ་བོ་ཅིག་ནི་ཁོ་རང་གི་ཅིག་མཁར་རྫོང་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། ལགས་སོ། དེ་འདྲ་ཡིན་ཙང་མཁར་རྫོང་དུ་དཔེ་དེ་ཀོ་ཐག་ཉེ་ཤོས་འདྲ་བོ་ཅིག་དེ་ཁོ་ཚོ་གི་རྟའུ་ནང་ལ་བརྩིས་ན་ཁོ་ཚོ་གི་འཛུགས་སྐྲུན་དེ་ཕལ་ཆེར་ཆགས་བསྡད་ཡོད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ང་ཚོ་རྟའུ་ན་ཡིན་ན་ངོ་མ་གྱང་དེ་དུས་ཚོད་དར་སྲོལ་ཆེན་པོ་ཡོད་ས་རེད་དེ། རིག་གནས་ཀྱི་དེ་ཡིན་ཡོད་སྐབས་སུ་ལ། ག་རེ་ལབ་ན་ངོ་མ་དེའི་སྐབས་དེ་རྫོང་ནང་གི་ད་ལྟ་རིག་གནས་ལབ་གི་རེད་བ། དེའི་ནང་ལ་དཔེ་དེ་ཀོ་གྱང་དཔེ་དེ་ཀོ་ཆེན་པོ་ཞེ་པོ་ཅིག་འདུག་དཔེ་དེ་ཀོ་གྱང་ཤིང་ས་ཡ་ཕལ་ཆེར་མི་གཅིག་ཉལ་ན་ཡི་དེ་ཆེ་ཆུང་རྒྱ་ཆེ་ཆུང་དེ་རིང་སང་ཉིན་དེ་འདྲས་ཡོད་རེད། དེ་གྱང་དེ་དཔེ་ཆེན་པོ་ཅིག་འཁོར་བསྡད་ཤག་ངོ་མ་ཅིག་ར་རྒྱབ་ཡ་དེ་འདྲས་ཀྱི་ཡིན་ས་རེད། དེ་ཡིན་ཙང་ཅིག་གྱང་གི་ལུགས་སྲོལ་ངོ་མ་ཅིག་གདོང་སྲོལ་དེ་ཅིག་དར་སྲོལ་ཆེན་པོ་ཅིག་ཡིན་ས་རེད་ལ། དེ་འདྲ་ཅིག་ཨོ་རེད། གྱང་གི་ཁང་པ་རེད། རྡོ་གི་ཁང་པ་རེད། དེ་ནི་མཁར་རྫོང་དེ་འདྲ་ལ་དེ་རྟའུ་ས་ཆ་ལ་རེད། རྟའུ་ས་ཆ་ལ་ལ་ཅིག་རིག་གནས་འདྲ་པར་གི་རིག་གནས་མི་ཉག་གི་རིག་གནས་ཟེར་དགོས་ལ་རེད་བ། རེད་ལ། ད་འབྲོག་པ་གི་རིག་གནས་ད་དུང་བཟོ་ཚ་དེ་ནི་ཡང་ཁང་པ་ལས་ཐོག་ལ་ཡང་ཚང་མ་གི་ཁྱད་ཆོས་འདྲ་པོ་ཅིག་ཐོན་འོང་ས་གི། རེད་ལ། ངོ་མ་རེད། ད་དེ་ཁོང་གིས་ཞུས་པ་ནང་བཞིན་རེད། གཙོ་བོ་དེ་ས་གནས་རང་གི་ད་ཅིག་ཁོར་ཡུག་ན་འདི་ཁང་པ་ལས་ཟེར་གི་རྒྱུ་ཆ་དེ་ལ་ཆ་མཚོན་ནས་དེ་ནས་རྒྱུ་ཆ་གང་འཛོམས་ཆེ་ན། ད་ལྟའི་གི་ཁང་པ་ལས་རྒྱུ་དང་ཉི་མ་ན་གི་ནི་དེ་འགྲོ་ལུགས་འདྲ་ཡིན་སྲིད། ལགས་སོ་ལགས་སོ། ད་རྡོ་མང་པོ་ཡོད་ས་ཡིན་ན་རྡོ་ཁང་བརྩིགས་རྒྱུ་འདྲ་འདྲ། དེ་ནས་རྡོ་དཀོན་པོ་འདྲ་འདྲ་ཡིན་ས་ཡག་པོ་ཡོད་ས་ཡིན་ན་ནི་ཚང་མ་དེ་དཔེ་གྱང་གཏོང་རྒྱུ་དེ་རེད་དེ་རེད་དེ་རེད། དེ་ནས་ཁོང་གི་ལབ་ཡ་འདྲ་རེད། སྔོན་མ་འདྲ་རེད། ང་ཚོ་གི་པར་རྙིང་པ་ན་བལྟས་ན་ཧ་གོ་ཡ་འདུག་ད་འདི་རི་སྣེ་གྲོང་པ་ཡིན་ན་འདྲ་གི་འདི་ཁོག་གི་ལུང་པ་ཚང་མ་གི་ནང་ན་དེ་ཁང་པ་རྙིང་པ་མང་ཆེ་བ་དེ་ད་རེས་གི་གྱང་རེད། ལགས་སོ་ལགས་སོ་ལགས། གྱང་དེ་གཙོ་བོ་བཟོ་ཡ་ད། ལགས་སོ་ལགས་སོ་ལགས་སོ། རེད། དེ་ཡིན་ས་དེ་མ་རྩ་འདི་རྟའུ་ན་ས་དམར་པོ་ས་ཡག་པོ་ཡོད་རེད། རེད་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 རེད། ས་ཡག་པོ་ཡོད་རེད། ས་གི་ནང་ན་རྡོ་མང་པོ་མི་འདྲེས་ས་རེད། ལགས་སོ་ལགས་སོ། ང་ཚོ་ཡང་བོད་ཀྱི་ཁང་པ་ཟེར་དུས་སྔ་མ་ང་ཚོ་རྡོ་ཁང་མི་ཉག་དེ་ཚོ་ས་ལོ་ངོ་700་800་གི་ཁང་པ་རེད་ཟེར་མཁན་དེ་ན་ད་རུང་མི་འདུག་ཡོང་མཁན་དེ་འདྲས་ཡོད་འདུག་གི། ཨོ་རེད་ལ། དེ་ག་ནང་བཞིན་དུ་ཡུལ་ཤུལ་ས་ཆ་དེ་ཚོ་ལ་ཁང་པ་རྙིང་པ་དེ་འདྲ་ལྷག་ཡོད་མཁན་འགའ་རེ་འགའ། སྤྱིར་བཏང་ཕར་བཏབ་ས་དེ་ཁང་པ་དེ་འདྲའི་ཅིག་སྟབས་བདེ་པོ་ན་རེད་དེ། ལོ་མང་པོ་ལ་དེ་འདྲ་འགྲོ་ན་ཡང་ཅིག་ས་ཡིན་ན་རྡོ་ཡིན་ན་ད་མ་ཇེ་བརྟན་འདྲ་པོ་ཅིག་ཇེ་དམ་འདྲ་པོ་ཅིག་འགྲོ་ནས་དེ་ལ་ཁུ་རུ་ད་སང་གི་ན་ཆེན་པོ་ཆེན་པོ་སྤྲོ་མོ་རྒྱུས་མ་ཤེས་ན་དེ་ན་དེ་ངེད་ཀྱི་བོད་ཀྱི་ཁང་པ་གི་ཡང་ཅིག་ཁྱད་ཆོས་འདྲ་ཅིག་ལོ་ཡུན་རིང་མོ་འདུག་ཐུབ་ཀྱི་དེ་བོ་ཅིག་ཡིན་ས་འགའ་གི། རེད་ལ། དེ་ཆི་མ། ངོ་མས་ཁོ་རོ་གི་ད་ཅིག་འབྱུང་བ་བཞི་ཟེར་གྱི་དེ་ད་འདྲ་རེད་མོ། ཁོ་རོ་གི་ཅིག་ས་མཐོ་དམན་གི་ཁོ་རོ་ཅིག་དང་བསྟུན་ནི་གི་ད་ཁོ་རོ་གི་ཅིག་ས་ཆ་དེའི་རང་གི་ས་དང་རྡོ་གཙོ་བོ་གི་ནི་ད་རེས་གི་ཡར་འཛུགས་སྐྲུན་བཟོ་ས་དེ་དེ་ཧ་ལས་པ་བརྟན་པོ། ཁོ་རོ་ས་གནས་གི་ཐོག་གི་ད་ཆུ་ཡིན་ན་འདྲ་གི་རླུང་ཡིན་ན་འདྲ་གི་ཉི་འོད་ཡིན་ན་འདྲ་དེ་ཚོ་གི་མི་ཐུབ་ཀྱི་འདྲ་འདྲ་རེད། དེ་འདྲ་གི་གནས་ཚུལ་དེ་དཔེ་ཡོད་ཤག་ཤག་རེད། ཅི་འདྲ་རེད་ཟེར་ན་ད་སྔོན་མ་ང་ཚོ་གི་འདི་ད་རྟའུ་ནང་ལ་ཡོད་རེད། ད་རེས་གི་མཁར་རྙིང་པ་ལྷག་སོང་ནི་འདྲ་རེད་དང་ཁང་པ་རྙིང་པ་ལྷག་ཡ་མང་པོ་འདུག་དེ་ཚོ་ཚང་མ་ཡིན་ན་ཡང་ད་མཁར་དེ་ཚོ་ལ་བདག་པོ་བཟོ་མཁན་མེད་ཡ་འདྲ་འདྲ། དེ་ནས་དེའི་གཅིག་ཁོ་རུ་ཆར་བབས་ན་ཉི་མ་དྲོ་ན་ད་རླུང་གཡུག་ན་ཚང་མ་ཁོ་རུ་དེ་འདྲ་ཟེར་མྱུར་གོ་ཆར་གོ་ཟེར་ནས་ལོ་བརྒྱ་ཚོ་མང་པོ་དེ་འདྲ་ལྷག་ཡོད་ནི་དེ་ཚོ་ཡང་ད་དུང་ད་རུང་ཅིག་རྩིག་པ་ཚོ་གས་མེད་ནི་འདྲ་འདྲ་རེད། ལགས་སོ་ལགས་སོ། སྲ་མོ་ཟེར་འདུག་ནི་རྩིག་པ་ནང་ནས་མར་ཆུ་འགྲོ་མི་ཐུབ་ནི་འདྲ། དེ་ཚོ་ཚང་མ་དེ་ད་ཁོ་ཅིག་ས་གནས་དེའི་ཐོག་གི་ས་དང་རྡོ་གི་བརྩིགས་བཞག་པ་དེ། དེ་ནས་སྤྱིར་བཏང་གི་ང་ཚོ་གི་ཨར་འདམ་འདྲ་འདྲ་དང་དེ་འདྲ་གི་དཔེ་ལས་གཞི་དང་རྩ་བ་ནས་འདྲ་གི་ཡོད་ས་མ་རེད། ལགས་སོ་ལགས་སོ། ཧ་ལས་པ་དེ་ནས་ཁོ་ཚེ་རིང་པོ་རེད།